ཅི་འགྲུལ་མི་འགྲུལ་སུ་ཕེབས་པར་དགའ་བསུ་ཞུ། Welcome to ཅི་འགྲུལ་མི་འགྲུལ། ཅི་འགྲུལ་མི་འགྲུལ་ནི་བོད་རིགས་གཞོན་སྐྱེས་དང་ལྷན་དུ་བསམ་ཚུལ་བརྗེ་ལེན་བྱེད་སའི་གླེང་སྟེགས་ཤིག་ཡིན། དེ་རིང་ཅི་འགྲུལ་མི་འགྲུལ་གྱི་ལེ་ཚན་དེའི་ནང་ལོགས་ལ་ཨོ་རི་ས་བོད་སློབ་ཀྱི་ནང་ལོགས་ལ་ཨ་ནི་ཚན་རིག་དགེ་རྒན་གྱི་ཕྱག་ལས་གནང་བཞིན་པ་རྒན་བསྟན་འཛིན་སྐལ་ལྡན་ལགས་དང་བཀའ་མོལ་ཞིག་ཞུ་གི་ཡིན། ད་དང་པོ་དེ་ཁ་སང་ངས་སྤྱི་ཚོགས་དྲ་ལམ་ཐོག་ལ་དོ་སྣང་བྱས་པ་ལ་བལྟས་ན་ཕལ་ཆེར་ཚན་རིག་དགེ་རྒན་གཙོ་བོ་གྱུར་པའི་དགེ་རྒན་མང་པོ་ཞེ་པོ་ཅིག་ས་གནས་ག་ས་ག་ལ་འདུ་འཛོམས་གནང་ནས་ཚན་རིག་གི་སློབ་ཚན་དེ་གས་དེ་རིགས་ལམ་གྱི་བརྒྱུད་ནས་མར་སློབ་ཚན་ཁྲིད་ཡག་གི་ད་ལས་རིམ་ཅིག་ཟེར་ན་ཡང་འདྲ་འདུག་སྦྱོང་བརྡར་ཅིག་འདུག་སེ་འགྲོ་གི་ཡོད་ས་རེད། ད་དེ་འདྲ་ཡིན་པ་ཡིན་ཙང་ད་ཁྱེད་རང་དེ་ནང་ལོགས་ལ་མཉམ་ཞུགས་གནང་ཡོད་རེད་ལ། ཨ་ནི་ད་ཁྱེད་རང་སྒེར་གྱི་ངོས་ནས་བསམ་བློ་བཏང་ཡོང་དུས་ད་སློབ་ཚན་ཚན་རིག་གཙོ་བོ་གྱུར་པའི་སློབ་ཚན་ཁག་དེ་གས་དེ་རིགས་ལམ་གྱི་བརྒྱུད་ནས་མར་སློབ་ཚན་ཁྲིད་ཡ་ཅིག་གི་ཐབས་ལམ་ཅིག་ད་ལྟ་ང་ཚོ་གསར་གཏོད་རང་བཞིན་ལྡན་པའི་ལས་རིམ་ཅིག་འགྲོ་གི་ཡོད་རེད། ཁྱེད་རང་ངོས་ནས་བལྟས་པ་ཡིན་ན་རིགས་ལམ་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་ཞུ་གི་ཡོད། རིགས་ལམ་ཟེར་ཡ་དེ་སྤྱིར་བཏང་ནས་ཁོ་རང་བསམ་བློ་བཏང་པ་ཡིན་ན་མིའི་སྤྱི་ཚོགས་ནང་ལོགས་ལ་ག་གམ་ཞིག་གལ་ཆེན་པོ་མཐོང་གི་འདུག་ཨོ་ཁེ། ཐོག་མ་དེ་ལ་རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་སྤྱིར་བཏང་ནི་སྔོན་མ་ང་རང་ཚོ་མཐོ་སློབ་སྐབས་སུ་ནི་རྒན་ལགས་དང་རྒན་བློ་བཟང་ལགས་ཀྱིས་ང་ཚོ་སྔོན་མ་རིགས་ལམ་ཐོག་ལ་འགྲེལ་བཤད་ཏོག་ཙམ་ཅིག་རྒྱག་དུས་ཙམ་པ་ཅིག་ཏོག་ཙམ་གཙང་མ་ཅིག་དྲན་པ་ད་འདུག་ཡིན་ནའི་ཞེ་དྲག་གཙང་མ་མི་འདུག་ར། དང་པོ་དེ་ལ་སྤྱིར་བཏང་ནི་གོ་དོན་དེ་ག་འདྲ་ཅིག་རེད་ཞེས་ལབ་ན་རིག་པ་གསར་རུ་བཏང་ཡ་ཅིག་ཐབས་ལམ་ཅིག་དེ་ང་ཚོ་རིགས་ལམ་རུ་ཞིག་རྒན་ལགས་ཀྱིས་གསུངས་སོང་ལབ་ནས་དྲན་པ་རུ་ཞིག་འདུག་དེ་མ་ཟད་ད་ང་རང་ལ་སྒེར་གྱི་ཚོར་བ་རུ་ཞིག་ག་འདྲ་ཞིག་བྱུང་ལབ་ན་ཡོད་ར། དེ་ལ་མི་ཅིག་ལ་ནམ་རྒྱུན་གལ་སྲིད་ནམ་དྲན་རྒྱུ་འབེལ་པོ་རུ་ཞིག་མེད་པ་ཡིན་ན་ཨ་ནི་དྲན་རྒྱུ་འབེལ་པོ་བཟོ་ཡ་དང་ཨ་ནི་དྲི་བ་དྲི་ཡ་གི་གོམས་གཤིས་རུ་ཅིག་ལ་ད་ཅིག་གསར་བ་ཅིག་སྤྲད་ཡོང་གི་འདུག་བསམ་གྱི་འདུག་ར། དེ་མ་ཟད་རིགས་ལམ་བརྒྱུད་ནས་ང་རང་ཚོ་རྩོད་པ་བྱེད་སྟངས་སྤྱིར་བཏང་ནི་མི་ཚང་མ་རྩོད་པ་བྱེད་དགོས་ར། སྒེར་གྱི་རྩོད་པ་ཡོད་རེད། སྤྱི་པའི་སྒང་རྩོད་པ་ཡོད་རེད། རྩོད་པ་བྱེད་དུས་ད་འདི་རིགས་ལམ་བརྒྱུད་ནས་ང་ཚོ་སྒྲོམ་གཞི་རུ་ཅིག་སྒྲོམ་གཞི་ཡག་པོ་ཅིག་སྤྲད་འདུག་བསམ་གྱི་འདུག་ར། དེ་མ་ཟད་ང་རང་ཚོ་ད་སློབ་གྲྭ་ནང་ནས་བེད་སྤྱོད་བྱེད་ན་རིགས་ལམ་ལབ་ཡ་དེ་ད་ལྟ་བར་དུ་བསྐྱར་སྦྱོང་ལ་ང་རང་སྒེར་གྱི་བརྒྱུད་ནས་བསྐྱར་སྦྱོང་ལ་ཧ་ཅང་ཕན་ཐོགས་ཆེན་པོ་མཐོང་སོང་བསམ་གྱི་ལགས། ལགས་ལགས་ལགས་ཐུགས་རྗེ་གནང་། ད་ཁྱེད་རང་གིས་གསུངས་པ་བྱས་པ་ཡིན་ན་རིགས་ལམ་ཟེར་ཡ་དེ་མི་གི་ཀླད་པ་དེ་གྲུང་པོ་བཟོ་ཡ། སྤྱང་པོ་བཟོ་ཡ། དྲན་རྒྱུ་འབེལ་པོ་བཟོ་ཡ། གསར་གཏོད་ཀྱི་རང་བཞིན་ལྡན་པའི་རིགས་ལམ་དེ་གའི་དེ་གི་ནང་ལོགས་གསར་གཏོད་རང་བཞིན་ལྡན་པའི་ཐོག་ནས་ལས་རིམ་སྤེལ་ཐུབ་ཡ་ཅིག་དང་ཨ་ནི་ལྷག་པར་དུ་ཡང་སློབ་ཚན་གང་སྦྱངས་ཚར་བ་དེ་ཅིག་ག་བསྐྱར་སྦྱོང་བྱེད་པའི་སྐབས་དེ་ལ་དམིགས་བསལ་གྱི་བེད་སྤྱོད་ཡོད་བསྡད་པའི་ད་ལས་རིམ་ཅིག་རེད་ཤག་གསུང་གི་འདུག་ད་དེ་འདྲ་ཡིན་ཙང་དངོས་གནས་བདེན་པ་ཡང་རེད། ང་ཚོ་རིགས་ལམ་ཟེར་ཡ་དེ་སྒང་ལ་སྦྱངས་པ་ཡིན་ན་རིག་པ་གསལ་པོ་ཆགས་ཡ། རིག་པ་མྱུར་པོ་ཆགས་ཡ། རིག་པ་ཟབ་པོ་ཆགས་ཡ། རིག་པ་བརྟན་པོ་ཆགས་ཡ་དེ་འདྲ་བྱས་ནས་ང་རང་ཚོ་གལ་ཆེན་པོ་འདྲ་བོ་ཅིག་བརྩི་གི་ཡོད་རེད། ད་དེ་ང་རང་ཚོ་ད་ལྟ་བར་དུ་བོད་གངས་ཅན་ལྗོངས་ལ་ཡ་རིགས་ལམ་དར་བྱས་ནས་ལོ་དེ་འདྲའི་མང་པོ་ཕྱིན་ཡོད་རེད་དེ། རིགས་ལམ་ཟེར་ཡ་གི་སྡེ་ཚན་དེ་ཆོས་བྱེད་མཁན་དེའི་ནང་ལོགས་ནས་དཔེ་ཆ་གཞུང་ཆེན་པོ་དཔེ་ཆ་ལྟ་མཁན་ནང་ཆོས་སྦྱང་མཁན་དེ་གས་དེ་གི་བེད་སྤྱོད་བཏང་བསྡད་ཡ་ཅིག་མ་གཏོགས། སྤྱི་ཚོགས་ཀྱི་ནང་ལོགས་ལ་ཚུར་སླེབས་ནས་ཚན་རིག་ནང་ལོགས་ལ་དང་སྤྱི་ཚོགས་ཚན་རིག་གི་ནང་ལོགས་ལ་དང་ཨང་རྩིས་ཀྱི་ནང་ལོགས་ལ་དང་སུམ་རྟགས་ནང་ལོགས་ལ་བེད་སྤྱོད་བཏང་བྱས་ནས་སྦྱང་ཡ་དེ་ཏོག་ཙམ་ཅིག་དཀོན་པོ་འདྲ་པོ་ཅིག་རེད། ད་རྦད་དེ་མེད་པ་ད་མ་རེད་དེ་དཀོན་པོ་འདྲ་པོ་ཅིག་རེད་དེ། ད་ལྟ་ལོ་ཁ་ཤས་ཅིག་གི་སྔོན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་དགོངས་གཞི་ལམ་སྟོན་གྱི་འོག་ནས་ད་ལྟ་ང་ཚོ་དེ་འདྲས་ཀྱི་ལས་རིམ་ཅིག་འགྲོ་བྱས་ནས་ལྷག་པར་དུ་ད་ལྟ་དམིགས་བསལ་གྱི་ང་གཉིས་ཁ་ཐུག་འབྲེལ་བ་ཆགས་པ་དེ་ཚན་རིག་གི་སློབ་ཚན་དེ་གས་དེ་རིགས་ལམ་གྱི་བརྒྱུད་ནས་མར་སློབ་ཚན་ཁྲིད་ཡ་དེ་གི་ལས་རིམ་དེ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་གི་ངོས་ནས་སྤྱིར་བཏང་ད་རིགས་ལམ་གྱི་སྐོར་གལ་ཆེན་པོ་ཡིན་པ་གཅིག་སྒང་ལ། ལྷག་པར་དུ་ཡང་ཚན་རིག་གི་སློབ་ཚན་དེ་མར་ཁྲིད་པའི་སྐབས་དེ་ལ་རིགས་ལམ་བེད་སྤྱོད་བྱས་ནས་ཁྲིད་པ་ཡིན་ན་དགེ་མཚན་འདྲ་པོ་ཅིག་ག་འདྲས་ཤིག་མཐོང་གི་འདུག་ཕན་ཐོགས་ག་རེ་འདྲ་པོ་ཅིག་མཐོང་གི་འདུག་ཨོ་ཁེ། དེ་མ་ཞུ་སྔོན་ལ་རྒན་ལགས་དང་པོ་གཅིག་ག་རེ་འགོ་ཚུགས་ལབ་ན་ང་རང་ཚོ་སློབ་གྲྭ་ཁག་ལ་བུ་མང་ཆེ་ད་ག་རེ་རིགས་ལམ་ད་གསར་པ་འདྲ་པོ་ཅིག་སྦྱངས་བསྡད་ཡོད་དུས་ཙམ་པ་དང་པོ་སྒྲོམ་གཞི་དེ་ཁོ་རང་ཡག་པོ་ཤེས་དགོས་འདུག་དེ་གི་རིགས་ལམ་བརྒྱུད་ནས་བསླབ་དགོས་ཡ་ལ་དགེ་རྒན་ཁོ་རང་གིས་དང་པོ་ཡག་པོ་ཤེས་དགོས་རེད། ད་དེ་ཁག་པོ་འདྲ་པོ་ཅིག་དུས་ཚོད་མང་པོ་འདྲ་པོ་ཅིག་ཟ་མཁན་འདྲ་པོ་ཅིག་ཟ། དེ་ལས་ང་ཚོ་ད་ཚིག་ཐ་སྙད་ཁོ་རང་བེད་སྤྱོད་བྱེད་པ་ལས་རིགས་ལམ་གྱི་ཐ་སྙད་དེ་དེ་ལས་ང་རང་གི་ཕལ་སྐད་དེ་ཞིག་བེད་སྤྱོད་བྱས་ནས་བསླབ་ཀྱི་ཡོད། གཙོ་བོ་དེ་ཤེས་ཡ་རེད། ཨ་ནི་མི་མགོ་གྲུང་པོ་བཟོ་ཡ་ར་གཙོ་བོ་ཐ་སྙད་དེ་ཡིན་པ་ངས་འདི་བརྩི་མེད། ཨ་ནི་ཡིན་ནའི་མ་འོངས་པ་ད་ཁོ་རང་ཚོ་འཛིན་གྲྭ་ཡར་རྒྱས་དུས་ཙམ་པ་ང་རང་མཉམ་དུ་ཁོ་རང་ཚོ་ཐ་སྙད་སྦྱངས་ནས་ཨ་ནི་ད་གོ་བ་མང་བ་སྤྲད་ཐུབ་རེད་བསམ་གྱི་འདུག་ར། དེའི་རྗེས་ལ་ང་རང་ཚོ་ཚན་རིག་དང་ཕྲུ་གུ་དེ་ཚོ་ལ་ཚན་རིག་བརྒྱུད་ནས་བསླབ་དུས་ཚན་རིག་དང་པོ་སྤྱིར་བཏང་ནས་སྦྱང་དུས་ཙམ་པ་རིགས་ལམ་དང་ཚན་རིག་འདྲ་བོ་འདྲ་བོ་ཅིག་མཐོང་མཁན་རུ་བྱེད་སྲིད་ངེས། གང་ལབ་ན་རིགས་ལམ་ལ་ཡང་མཚན་ཉིད་བཞག་དགོས་ཡ་རུ་དང་། དཔེར་བརྗོད་བཞག་དགོས་ཡ་འདྲ་དང་དེ་གཉིས་བར་གྱི་འབྲེལ་བ་ལྟ་དགོས་ཡ་འདྲ་དང་འབྲེལ་བ་དེ་མུ་གསུམ་རེད་འདུག་མུ་བཞི་རེད་འདུག་ག་བ་དོན་གཅིག་དེ་ཚོ་འདྲ་ཅིག་ཡིན་དུས་ཚན་རིག་ནང་སྤྱིར་བཏང་སྦྱང་སྟངས་འདྲ་བོ་འདྲ་བོ་ཅིག་ཡོད་རེད། ནི་སྤྱིར་བཏང་སྔོན་མ་ད་ཆོབ་འདྲ་བོ་ཅིག་རེད། ཚན་རིག་པ་སྐད་གྲགས་ཆེན་པོ་ཡིན་ན་ཡང་ཁོ་རང་གིས་ག་རེ་གསར་པ་བཟོས་ཡོད་ན་ཡང་ཅ་ལག་གསར་པ་བཙལ་ཡོད་ན་ཡང་ཐ་སྙད་འདྲ་བོ་དང་མཚན་ཉིད་སྒྲིག་དུས་ཙམ་པ་ཚན་རིག་པ་ཚང་མ་འཛོམས་ནས་ཁོ་རང་ལ་ད་རྩོད་པ་བྱེད་ཀྱི་རེད། རྩོད་པ་བྱེད་དུས་ཡང་རྩོད་པ་དེ་སྒེར་གྱི་སྐད་ཆ་ལ་འགྲོ་ཡོང་གི་འདུག་མི་དེ་ཕར་སྣང་བ་མ་འགྲོ་དུས་ཁྱོད་རང་སྣང་བ་འགྲོ་མི་འདུག་ལབ་ནས་ཨ་ནི་གཙོ་བོ་སྒྲོམ་གཞི་བརླག་འགྲོ་ངེས་རེད། བྱས་ཙང་རིགས་ལམ་དེ་བརྒྱུད་ནས་ང་ཚོ་ཚན་རིག་དེ་སྦྱང་དུས་ཙམ་པ་སྒྲོམ་གཞི་ཞིག་ཡོད་དུས་ཏིས་ཅིག་ཁ་རེ་ཁ་གདངས་པ་ཅིག་ཡག་པོ་ཞིག་སྦྱང་ཐུབ་འདུག་བསམ་གྱི་འདུག་ར། ཨ་ནི་ཚན་རིག་སྦྱང་དུས་སྐབས་སུ་ང་རང་ཚོ་ད་ལྟ་བར་དུ་ཅིག་ཤེས་ཀྱི་ཡོད་བསམ་རྒྱུ་དེ་ང་རང་ཉིད་ལ་སྔོན་མ་མཐོ་སློབ་སྐབས་སུ་སྔོན་མ་དགེ་བློ་བཟང་ལགས་སློབ་དུས་ཙམ་པ་ང་རང་ཚོ་ཨེ་འདི་གསར་པ་ཚོར་བ་འདྲ་ཞིག་སླེབས་ས། ཚན་རིག་སྦྱངས་ཡིན། ད་ལྟ་བར་དུ་སྦྱངས་ཡིན་ཟེར་ནས་ད་ལྟའི་ཤེས་ཀྱི་མི་འདུག་སྔོན་མ་སྦྱང་རྒྱུ་དེ་ནོར་བ་སྦྱང་རྒྱུ་རུ་ཁྱད་མཚར་ཞིག་མཐོང་གི་འདུག་བྱས་ཟེར་ར། ཨ་དེ་ཕྲུ་གུ་དེ་ཚོ་ལབ་དུས་ཙམ་པ་ཕྲུ་གུ་དེ་ཚོ་ནས་ཐེ་བ་མང་པོ་སླེབས་ས་ཨེ་འདི་བསམ་བློ། ཨ་ནི་རྗེས་སུ་ད་ལྟ་སྔོན་མ་ངས་ཀྱི་ག་རེ་གསར་པ་ཅིག་དྲན་རྒྱུ་རུ་བྱུང་ཟེར་ན། མཚན་ཉིད་མང་ཆེ་ང་རང་ཚོ་ད་ལྟ་ཚན་རིག་ནང་ཡིན་རྒྱུ་ད་དཔེར་ན་སེལ་འདྲ་ཅིག་ཡིན་ན། སེལ་གྱི་མཚན་ཉིད་ག་ཨིན་ཇི་ནང་ཞུས་ན་ག་རེ། Structural and functional unit of life ལབ་ར། གཟུགས་དང་ཁོ་རང་གི་ཁྱད་ཆོས་སྟོན་མཁན་སྲོག་ཡོད་རྟེན་ཐམས་ཅད་ཀྱི་ཨ་ནི་འདི་རེད། སེལ་རེད། ཡིན་ན་ཡང་ཕྲ་ཕུང་འདི་རེད། ད་ཡིན་ནའི་སེལ་འདི་ལི་ཝིང་སེལ་གཅིག་ག་ཅིག་མཚན་ཉིད་བཞག་ཡོད་དོ། སྲོག་ཡོད་མཁན་གཅིག་ག་ཅིག་ད་ཌེཌ་སེལ་ག་ཅིག་མཚན་ཉིད་འདི་བཞག་ཡོད་མི་འདུག་དེ་གི་ཌེཌ་སེལ་འདི་སེལ་མ་རེད་ཟེར་ནས་ཨ་ནི་རྩོད་པ་དེ་འདྲ་བྱེད་དུས་ཙམ་པ་ཕྲུ་གུ་མང་ཆེ་གིས་ཧ་ཅང་གི་ཡག་པོ་རུ་བྱུང་སོང་། ཨ་ནི་དེ་མ་ཟད་ཕྲུ་གུ་གཅིག་གིས་ད་ཨེ་ཊོམ་ཡོད་རེད་ཟེར། ད་ཨེ་ཊོམ་འདི་སེལ་ལས་ཆུང་བ་རེད། ཨ་ནི་structural and functional unit of life, unit ལབ་ན་ཆུང་ཤོས་ལ་ར། སྲོག་ཡོད་དུས་ཐམས་ཅད་ཀྱི་structural and functional unit of life དེ་སེལ་ཡིན་ན། ཨེ་ཊོམ་ག་རེད། ཨེ་ཊོམ་འདི་སྲོག་ཡོད་མཁན་འདི་ན་ཡོད་མ་རེད་པས་ལབ་ནས། ཨེ་ཊོམ་འདི་ཨ་ནི་རྗེས་ལ་ཨེ་ཊོམ་སྒང་ལ་རྩོད་པ་འདི་སླེབས་ས། ང་ཚོ་འཛིན་གྲྭ་དགུ་པ་དེ་ཚོ་ཡིན་བསམ་སོང་། བྱས་ཙང་མང་པོ་གསར་པ་ཧ་གོ་ཡ་འདུག་བསམ་གྱི་འདུག་ར། དེ་ཡི་རིགས་ལམ་བརྒྱུད་ནས་སྦྱང་དུས་ཙམ་པ་ཚན་རིག་ནང་ལ་མཚམས་རེ་དེ་འདྲ་ཅིག་ཚོར་ངེས་འདྲ་ཅིག་མཚན་ཉིད་ཏག་ཏག་བསྡད་མེད་རྒྱུ་འདྲ་ཅིག་མཚན་ཉིད་དེ་ཡར་རྒྱས་བཏང་ཡ་ཡོད་པ་དེ་དེ་ཚོ་ང་ཚོ་དེ་ཅིག་བསམ་བློ་འདྲ་ཅིག་སླེབས་སོང་གི་ལ། ལགས་སོ་ལགས་སོ་ལགས་སོ། ད་འདི་ཁྱེད་རང་གིས་གནད་འགག་ཆེན་པོ་ཞེ་པོ་ཅིག་གསུངས་སོང་། ད་ལྟ་དངོས་གནས་ང་ཚོས་ད་སློབ་ཚན་གཞན་པ་དེ་གས་དེ་ནམ་རྒྱུན་སྦྱངས་བྱས་ནས་འགྲོ་དུས་ཅིག་ཤེས་ཀྱི་ཡོད་པའི་བཟོ་འདྲ་བོ། ཤེས་ཀྱི་ཡོད་པའི་བཟོ་འདྲ་བོ། ཤེས་སོང་བསམ་བསམ། ཤེས་སོང་བསམ་བསམ་འདྲ་བོ་བྱས་ནས་ཕྱིན་པ་བྱས། རིགས་ལམ་གྱི་ནང་ལོགས་ལ་ཅིག་ཀྲེ་ཀྲེ་ཞིག་བཏང་ཡོང་དུས་ཙམ་པ་ལ། ཨ་ནི་ཤེས་ཡོད་དང་མེད་དེ་གསལ་པོ་ཞེ་པོ་ཅིག་ཆགས་ཡ་ཅིག་དངོས་གནས་ཤེས་འདུག་ཡ། ཨོ་ད་དེ་དངོས་གནས་ང་ཤེས་མི་འདུག་ངས་སྔོན་མ་ཤེས་པ་འདྲ་བོ་ཞིག་ཚོར་སོང་སྟེ་དངོས་གནས་དེ་ཤེས་མི་འདུག་བསམ་ཡ་གི་ད་དངོས་གནས་ཤེས་ཡོད་མེད་དེ་གསལ་པོ་ཅིག་ཧ་གོ་ཐུབ་ཡ་ཅིག་ད་ལྟ་དེ་ང་རང་ཚོ་ང་ཚོའི་ནམ་རྒྱུན་ང་ཚོ་ཤེས་ཡོང་དུས་ཐོས་བསམ་སྒོམ་གསུམ་བྱས་ནས་ང་ཚོ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཡོད་པ་ནང་བཞིན་བྱས། ང་ཚོའི་ད་ལྟ་མི་རབས་གཞོན་པ་དང་གསར་པ་དེ་གས་སྦྱངས་བསྡད་ཡ་མང་ཆེ་ཤོས་ཅིག་དེ། སོ་སོས་ཐོས་པ་ཙམ་གྱིས་མ་གཏོགས་དེ་ལ་སོ་སོ་རང་གིས་ཡིད་ཆེས་རྙེད་པའི་གདེང་ཚོད་ཡོད་པའི་ཐོག་ནས་ཤེས་མེད་པ། བསམ་བྱུང་གི་ཐོག་ནས་ཤེས་མེད་པ་ཅིག་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་རིགས་ལམ་གྱི་བརྒྱུད་ནས་ཨ་ནི་སློབ་ཚན་འདི་མར་གཏན་འབེབས་ཅིག་བཟོས་ཡོང་དུས། དཔེར་ན་ཆ་བཞག་གི་ཡིན་ན་སེལ་ཕྲ་ཕུང་གི་ཨ་ནི་མཚན་ཉིད་འདྲ་པོ་ཅིག་སྒང་ལ་རྩོད་ཡོང་དུས། ད་དེ་འདྲའི་གི་མཚན་ཉིད་དེ་ཚང་ཡོད་ན་ཕྲ་ཕུང་ཡིན་དགོས་ཡ་དང་། ཕྲ་ཕུང་ཡིན་ན་དེ་འདྲའི་གི་མཚན་ཉིད་ཅིག་ཚང་དགོས་ཀྱི་འདུག་ཡ་མི་འདུག་བས་ཞིབ་འཇུག་བྱས་ཡོང་དུས། དེ་ནི་དཔེར་ན་ཁྱེད་རང་གིས་ད་ལྟ་ཌེཌ་སེལ་སྐོར་ལ་གསུངས་པ་ཡིན་ནའི་འདྲ་འདུག་ཨེ་ཊོམ་སྐོར་ལ་གསུངས་པ་ཡིན་ནའི་འདྲ་འདུག་དེ་གས་ཀྱི་ཆོས་ཅན་དེ་གས་དེ་ཚུར་སླེབས་ཡོང་དུས། ཨོ་ད་དེ་སེལ་ཡིན་ན་མིན་ན། ཨ་ནི་སེལ་གྱི་མཚན་ཉིད་དེ་ཏག་ཏག་བསྡད་ཀྱི་འདུག་ཡ་བསྡད་ཀྱི་མི་འདུག་ཡ་བསམ་ཡ་གི་ད་གསལ་པོ་ཆགས་ཡ་ཅིག་ཡོད་རེད། དེ་དངོས་གནས་ཁྱེད་རང་གསུངས་པ་དེ་བདེན་པ་རེད་བསམ་གི། ད་ཁྱེད་རང་གིས་ད་དངོས་གནས་དྲང་གནས་རིགས་ལམ་ལ་ཅིག་སྔོན་མ་མཐོ་སློབ་ལ་འགྲིམས་པའི་སྐབས་དེ་ནས་རིགས་ལམ་ལ་དབྱིངས་འདྲ་ཅིག་སླེབས། ད་ལྟ་དགེ་རྒན་གནང་པའི་སྐབས་ལ་ཡིན་ན་ཡང་རིགས་ལམ་གྱི་བརྒྱུད་ནས་མར་ཁྲིད་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད་དེ། ད་ཏན་ཏན་རང་དཀའ་ངལ་གཅིག་དེ་ག་རེ་འཕྲད་ཀྱི་རེད་བསམ་གྱི་འདུག་ལབ་པ་ཡིན་ན། སློབ་ཕྲུག་དེ་གས་དངོས་གནས་རིགས་ལམ་དེ་ལ་དབྱིངས་སླེབས་པ་དང་དེ་ལ་དོ་སྣང་སླེབས་པ། རིགས་ལམ་གྱི་བརྒྱུད་ནས་སྦྱང་ཡག་ལ་ཡང་དཀའ་ངལ་ཡོད་པ་དང་ཁ་ཤས་དགའ་པོ་ཡོད་པ་ད་འདྲ་མིན་སྣ་ཚོགས་ཤིག་འཕྲད་ཀྱི་རེད་བསམ་གྱི་འདུག་ཁྱེད་རང་གིས་སློབ་ཚན་ཁྲིད་པའི་སྐབས་དེ་ལ་ཕྲུ་གུ་དེ་ཚོ་གི་ངོས་ནས་རིགས་ལམ་དེ་ལ་རིགས་ལམ་གྱི་བརྒྱུད་ནས་ཚན་རིག་སྦྱང་ཡ་དེ་ལ་ད་ག་འདྲའི་འདྲ་བོ་ཅིག་ལྟ་ཚུལ་ག་འདྲ་ཞིག་འདུག་ད་རྒན་ལགས་རིགས་ལམ་བརྒྱུད་ནས་ངས་ད་ཕྲུ་གུ་དེ་ཚོ་ཐོག་མ་དེ་ལ་ག་རེ་བསླབ་དུས་ཙམ་པ་དེ་རིགས་ལམ་བརྒྱུད་ནས་བསླབ་ཀྱི་ཡོད་ད་ཟེར་ནས་ཅེས་ལབ་ཡི་མེད། ཁོ་རང་ཚོ་བསམ་བློ་བཏང་ཡ་ཆེད་དུ་ནི་ད་ཁོ་རང་ཚོ་འགྱོད་པ་སྐྱེ་ཡ་ཆེད་དུ་ད་དེ་ཨོ་ཡོད་ཀྱང་བསླབ་སྟངས་གཞན་པ་ཞིག་བསླབ་དགོས་འདུག་ཨ་ཟེར་ནས། ད་དེ་ག་འདྲས་བསླབ་དགོས་ཡོད་ན་ལབ་ནས་ཕྲུ་གུ་ཁ་ཤས་དྲི་བ་དྲིས་ལ་ཡོད་རྒན་ལགས་དེ་འདྲ་དྲི་བ་ཨེ་འདི་ག་འདྲས་དྲིས་ཡོད་ལབ་ནས། འདི་ང་རང་རིགས་ལམ་སྦྱངས་ནས་ཁེ་བཟང་རག་སོང་། ཁྱོད་རང་ཚོ་ད་ལྟ་དགེ་བཤེས་ལགས་བསླབ་པའི་སྐབས་སུ་ཡག་པོ་ཉན། ཨ་ནི་ང་རང་ཚོ་མཉམ་དུ་ཌིས་ཀ་སི་བྱེད་དགོས། དེ་འདྲ་བགྲོ་གླེང་བྱེད་དགོས། ཨ་ནི་གཅིག་ད་ངས་བསླབ་དུས་ཙམ་པ་ད་རིགས་ལམ་བརྒྱུད་ནས་བསླབ་དུས་རིགས་ལམ་མང་ཆེ་བསམ་བློ་གཅིག་པུ་རང་རེད་དོ། བསམ་བློ་དང་སྒྲ་ཡི་བརྒྱུད་ནས་གཅིག་བཏོན་ནས་བསླབ་པའི་རོ་ཅིག་ཞེ་དྲག་ཞེ་དྲག་མེད་རྒྱུ་རོ་ཅིག་མཚུངས་སོང་ར། ཨ་ནི་ད་ང་རང་ཚོ་སྤྱིར་བཏང་སློབ་ཚན་ནམ་རྒྱུན་ བསླབ་སྟངས་དེ་ཚོ་ག་རེ་གཅིག་མིག་ལ་མ་མཐོང་ན་ཞེ་དྲག་ཅིག་ག་རེ་གོ་རྟོགས་ཞེ་དྲག་སྤྲད་མ་ཐུབ་ཡ་འདྲ་ཅིག་ཨ་ནི་ཕྲུ་གུ་དེ་ཚོ་བྱས་ཙང་ལྟད་མོ་དང་ཁ་པར་ལ་དགའ་བ་ཅིག་དང་ཀློག་དེབ་ལས་ཨ་ནི་མི་གཞན་པ་ཁ་ཉན་སོང་། དེ་ལས་ང་ག་རེ་ཚོར་སོང་ལབ་ན་རྒན་ལགས་གཅིག་གཟུགས་འདྲ་ཅིག་སྤྲད་ནས་ཁོ་རང་ཚོ་འགྲེལ་བཤད་ག་འདྲས་རྒྱག་དགོས་འདུག་དང་པོ་མུ་གསུམ་དང་མུ་བཞི་དེ། དེ་འགོ་ཚུགས་ཚར་ན་ཨ་ནི་ཇི་ལྟར་སྒྲོམ་གཞི་དེ་འགྲིག་ཚར་ན་ཚང་མ་འདྲ་ཅིག་ག་འདྲས་ཡིན་ན་འགྲུབ་འགྲོ་འདུག་བསམ་གྱི་འདུག་ར། ད་བསླབ་བསྡད་པའི་སྐབས་སུ་ཕྲུ་གུ་ཁ་ཤས་ད་ང་ཚོ་ཇི་ལྟར་སློབ་གྲྭ་ཕྲུ་གུ་ཚང་མ་འདྲ་ཅིག་ཡིན་གྱི་རེད་ཕལ་ཆེར། ཁ་ཤས་དགའ་ཡོད་མ་རེད་རིགས་ལམ་ལ། ད་རྒན་ལགས་ལན་ཁ་ཐུག་སྤྲད་ད་ང་ཚོ་མི་དགོས་ཟེར་འདི་བསམ་བློ་མང་པོ་བཏང་དགོས་མེད་ཟེར་ལབ་མཁན་དེ་འདྲ་ཡོད་རེད། ཕྲུ་གུ་ཆུང་བ་དེ་ཚོ་རེད་ད་གཙོ་བོ། ཨ་ནི་ཕྲུ་གུ་རྒན་པ་དེ་ཚོ་ཡང་མང་པོ་ཡོད། ཨ་ནི་བསླབ་དུས་ཙམ་པ་ཕྲུ་གུ་ཁ་ཤས་དྲི་བ་དྲིས་ལན་དགའ་པོ་དཔེ་ཡོད་རེད། ད་མང་ཆེ་བ་རེད་ཅིག་ད་དེ་ཕོ་མོ་ཡང་ཅིག་དབྱེ་བ་མེད་ད་ར། ཡིན་ནའི་བུ་མང་བ་དགའ་བ་ཅིག་འདུག་དེ་འདི་ལ་ཅིག་དྲི་བ་དྲིས་དང་དྲི་བ་ནག་པོ་དྲིས་ཕར་ཚུར་མ་ཕབ་རེས་བཙལ་རོགས་དང་དེ་འདྲ་དགའ་བ་ཅིག་འདུག་བུ་མོ་ལས། ཨ་ནི་དེ་འདྲའི་ཚོར་དུས་ཙམ་པ་ག་རེ་གཅིག་འོན་ཏེ་བྱས། གཉིས་པ་དེ་དུས་ཚོད་མང་པོ་ཟ་རྒྱུ་རུ་ཞིག་བྱས་སོང་། ཅིག་གལ་སྲིད་ང་ཚོ་ད་སློབ་གྲྭ་བསླབ་པའི་སྐབས་སུ་དེ་སི་ལེ་བྷ་སི་ཚར་བ་དགོས་ཡོད་ཟེར་ནས་ལབ་དགོས་ར། ཡིན་ན་ཡང་ད་དེ་འདྲའི་བསྐྱར་སྦྱོང་འདྲ་ཞིག་ལ་བེད་སྤྱོད་བྱས་ན་མ་གཏོགས་གཞན་པ་སློབ་ཚན་བསླབ་པའི་སྐབས་སུ་དང་པོ་གཅིག་བསླབ་ཡག་པོ་འགོ་ཚུགས་པ་བཟོས་ནས་དེ་བསྐྱར་སྦྱོང་འདྲ་ཞིག་ལ་བྱེད་དུས་ཙམ་པ་ཨ་ནི་ཕྲུ་གུ་དེ་ཚོ་ཡང་རིགས་ལམ་དེ་ཕན་ཐོགས་པོ་བྱུང་གི་འདུག་བསམ་གྱི་འདུག་ལ། ཨ་ནི་མཐའ་མ། ད་ཕྲུ་གུ་དེ་ཚོ་ང་རང་ཚོ་རིགས་ལམ་བརྒྱུད་ནས་སྦྱངས་བསྡད་པའི་སྐབས་སུ་ཡར་རྒྱས་འགྲོ་ན་མ་འོངས་པ་ཕལ་ཆེར་ཧང་སང་ཡར་རྒྱས་འགྲོ་ས་རེད་ལ་དེ། ཡིན་ནའི་ད་ལྟ་ང་རང་ཚོ་གསར་པ་འདྲ་ཅིག་ཡིན་དུས་ཚན་རིག་ནང་ད་སློབ་ཚན་ང་རང་ཡང་གསར་པ་འདྲ་ཅིག་ཡིན་དུས་ཙམ་པ་ཨ་ནི་རིགས་ལམ་བརྒྱུད་ནས་བསླབ་དུས་ད་ལྟ་ཏོག་ཙམ་ག་རེ་སོ་སོ་ཐབས་ལམ་གང་བྱུང་མང་བྱུང་བྱེད་བསྡད་ཡོད་དུས་གྲུབ་འབྲས་ཞེ་པོ་ཞེ་པོ་ཐོན་རྒྱུ་རེད་བསམ་གྱི་མི་འདུག་ད་ཡིན། ལགས་སོ། ད་ཁྱེད་རང་ད་ལྟ་འདི་ན་གནད་འགག་ཆེན་པོ་གཅིག་འདི་གསུངས་བྱུང་བས་ག་རེ་ཟེར་དགོས་རེད་ནི། ད་ལྟ་མང་ང་ཚོ་ཚན་རིག་གི་སློབ་ཚན་ཡིན་ན་འདྲ་དང་སློབ་ཚན་ག་འདྲ་འདྲ་ཅིག་མར་བསླབ་པའི་སྐབས་དེ་ལ་ཡིན་ན། ང་ཚོ་བོད་པའི་གི་སློབ་ཕྲུག་དེ་གའི་དེ་ལ་གཤིས་ཀ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་བསམ་བློ་མང་པོ་ཞེ་དྲག་བཏང་མ་དགོས་པའི་ཐོག་ནས་ལན་དེ་མགྱོགས་པོ་རག་ན་བསམ་ཡས་ཀྱི་བསམ་བློ་དེ་ཡོད་རེད་པ། དེ་བྱས་ན་ང་ཚོ་བོད་པའི་ཕྲུ་གུ་དེ་གའི་དེ་ཨང་རྩིས་ལ་ཞེ་དྲག་མ་དགའ་ཡས་ཀྱི་རྒྱུ་མཚན་ཡང་ཏན་ཏན་རང་དེ་ལ་ཡོད་རེད་བསམ་གྱི་འདུག་ང་ཚོ་ལགས་འོང་ལགས་འོང་། ལགས་འོང་། བྱས་ཙང་ཨ་ནི་ད་རིགས་ལམ་གྱི་བརྒྱུད་ནས་མར་ཅིག་བསླབ་ཡོང་དུས་ཙམ་པ་ལ་སོ་སོའི་ངོས་ནས་བསམ་བློ་ཞེ་པོ་བཏང་བྱས་ནས་ཨ་ནི་ལན་རག་དགོས་ཡ་ཅིག་ཡིན་དུས་ཙམ་པ་ལ་ང་ཚོ་བོད་པའི་གཤིས་ཀ་གི་ནང་ལོགས་ལ་བསམ་བློ་ཞེ་དྲག་བཏང་མ་དགོས་པའི་ཐོག་ནས་ལན་མགྱོགས་པོ་མགྱོགས་པོ་རག་ཨ་ནི་ལན་དེ་བློ་ལ་ཕར་ཟིན་དེ་རྒྱུགས་སྤྲོད་ལ་བཏང་ཡ་ཅིག་བྱུང་སོང་ན་དེ་སློབ་སྦྱོང་ཡག་པོ་འདྲ་བོ་ཞིག་ལ་བརྩི་བསྡད་ཡ་ཅིག་བྱས། བསམ་བློ་ཞེ་པོ་ཅིག་བཏང་ནས་སྦྱངས་བསྡད་པ་ཡིན་ན། ཨ་ནི་ཞེ་དྲག་གི་དེ་ལ་དམིགས་བསལ་གྱི་དགེ་མཚན་མ་མཐོང་ཡ་ཅིག་ཡོང་གི་འདུག་ཨང་། ད་དེ་དངོས་གནས་དྲང་གནས་ང་ཚོའི་གི་ཞན་ཆ་ཆེན་པོ་ཅིག་ཡིན་ས་རེད་ལ། ང་ཚོ་དགེ་རྒན་རྣམ་པ་ཚོའི་ངོས་ནས་བསམ་བློ་བཏང་པ་ཡིན་ན་ཡང་། ལན་དེ་སྤྲད་ཡ་དེ་གལ་ཆེན་པོ་མ་ཡིན་པ། ལན་དེ་ལ་ག་འདྲས་བྱས་ནས་ཁྱེད་རང་འབྱོར་གི་ཡོད་རེད་བ། ལན་དེ་གལ་ཆེན་པོ་མ་ཡིན་པ། ལན་དེ་ག་འདྲས་རག་གི་ཡོད་རེད། ལན་དེ་ལན་གཅིག་ཡིན་པ་ཡིན་ན་ཡང་དགེ་རྒན་ཁྱེད་རང་གི་ལན་དེ་རག་སྟངས་དང་། ཡང་མི་གཞན་པ་གཅིག་གི་ལན་དེ་ལ་འབྱོར་སྟངས་གཉིས་པོ་དེ་ལ་ལམ་ཁ་མི་འདྲ་བ་ཡོད་ཆོག་གི་རེད་བ། ལམ་ཁ་དེ་དགེ་རྒན་ཁྱེད་རང་གི་སྟོན་རྒྱུ་གི་ལམ་ཁ་ད་ག་རང་སྒང་ལ་ཕ་གིའི་སྒང་ལ་འབྱོར་དགོས་ཡོད་ཟེར་ན་ཡང་དེ་ཧམ་པ་ཚ་དྲགས་རེད་བ། དེ་འདྲ་ཡིན་པ་ཡིན་ཙང་། ལགས་འོང་། སངས་རྒྱས་ལ་འགྲུབ་ཀྱི་མེད་པ་དེ་ཁོང་བཅོམ་ལྡན་འདས་སངས་རྒྱས་པའི་སྐབས་སུ་ཐབས་ལམ་མང་པོ་ཡོད་རེད། སངས་རྒྱས་ཀྱིས་གསུངས་པ་ནང་བཞིན་པོ་མ་རེད་ཟེར་ནས་སྔས་མ་དེ་ནི་རུ་ཅང་ངེ་རུ་སོ་སོ། ལགས་ལགས། ད་ག་རང་རེད་པ། བྱས་ཙང་ཡིན་དུས་ཙམ་པ་ལ་ད་རིགས་ལམ་གྱི་བརྒྱུད་ནས་པ་ཚན་རིག་འདི་གས་དེ་སློབ་ཚན་ཁྲིད་ཡོང་དུས་ཏན་ཏན་རང་ལན་ག་རེ་ཡིན་ནའི་ལན་དེ་རག་ཡ་དེ་ཐབས་ལམ་མི་འདྲ་བ་ཞེ་པོ་ཅིག་གི་ཐོག་ནས་རག་གི་ཡོད་པ་དང་། དེ་གཅིག་ལན་དེ་ཤེས་ཚར་བའི་གཞུག་གུ་དེ་ལ་མི་ཚེ་གང་ཚང་ལ་ཡང་མ་བརྗེད་པའི་བཟོ་འདྲ་བོ་ཅིག་སོ་སོ་ལ་ཀོན་ཕི་ཌེན་ཊི་གདེང་ཚོད་ཆེན་པོའི་ཐོག་ནས་ཤེས་བསྡད་ཡ་ཅིག་དེ་འདྲ་ཡོང་གི་འདུག་ཨང་། དེ་འདྲ་ཅིག་རེད་ཤག་ད་མཐའ་མ་དེ་ལ་ཞུ་ཡ་ཅིག་ལ་ད་ང་ཚོས་དགོན་པའི་ཁག་ལ་ཡིན་ན་རེད། ཨ་ནི་ད་ནི་སློབ་གྲྭ་ཁག་ནང་ནས་རིགས་ལམ་དེ་སྦྱངས་བྱས་ནས་ད་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་། ཚན་རིག་འདྲ་པོ་ཅིག་གི་སློབ་ཚན་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ཡུ་རོབ་དང་ཨ་རི་ཁུལ་ལ་ཡིན་ན་ཞེ་དྲག་གི་དར་ཁྱབ་ཆེན་པོ་ཡོད་པའི་སློབ་ཚན་ཅིག་རེད། ཁོང་རྣམ་པ་ཚོས་ཀྱི་རིགས་ལམ་སྦྱངས་ཡོད་མ་རེད། མུ་གསུམ་མུ་བཞི་འགལ་བ་དོན་གཅིག་ཁྱབ་མ་ཁྱབ་དེ་འདྲའི་རྩ་བ་ཉིད་ནས་སྦྱངས་ཡོད་མ་རེད་དེ། ཚན་རིག་གི་གནས་ཚད་དྲང་པོ་བཤད་པ་ཡིན་ན་ཁོ་ཚོ་མཐོ་བ་རེད་པ། དེ་འདྲ་ཡིན་པ་ཡིན། དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་ངོས་ནས་བལྟས་པ་ཡིན་ན། ང་རང་ཚོ་གི་ཚན་རིག་གི་སློབ་ཚན་དེ་ཁོ་རང་ཚོ་གི་སྦྱང་སྟངས་ནང་བཞིན་བྱས་ནས་སྦྱངས་པ་འདྲ་ཅིག་ཡིན་ན་ཡག་ག་མི་འདུག་བས། ཡིན་གཅིག་མིན་གཅིག་ང་ཚོ་གི་ཐབས་ལམ་གཅིག་གི་བརྒྱུད་ནས་སྦྱངས་པ་ཡིན་ན་གཅིག་གི་ཁོ་ཚོ་ལས་ལྷག་ག་ཅིག་ཆགས་ཀྱི་རེད་བསམ་གྱི་འདུག་བས། དེ་ལ་ང་རང་ལ་ད་སྔས་མ་ནས་ཆུང་དུས་ནས་ག་འདྲ་ཅིག་ལབ་ན་གཞན་ལ་བསྡུར་དགོས་ཡ་ཞེ་པོ་ཞིག་མེད། གཞན་གྱིས་ཚུར་བསྡུར་ན་ངས་ཕར་ཏི་པའི་ཐབས་ཤེས་བྱེད་ཡ། གཞན་པ་བསྡུར་དགོས་ཡ་ཞེ་པོ་ཞིག་མེད་ཨ་ང་ལ། ཨ་ནི་གཙོ་བོ་དེ་སོ་སོ་ཡར་རྒྱས་བཏང་ཡ་ར། ཨ་ནི་གཙོ་བོ་ཚན་རིག་སྦྱང་དགོས་ཡོད་ན་གཙོ་བོ་དེ་ཚན་རིག་སྦྱང་ཡ་ར། ང་ཨིན་ཇི་ཡི་ཚན་རིག་དེ་ཚན་རིག་པ་ལ་ཏིབ་ཐུབ་པ་བྱས་ལབ་ནས་དམིགས་ཡུལ་སྒྲིག་གི་ཡོད་ན་དམིགས་ཡུལ་དེ་སྒྲིག་སྟངས་དེ་ནོར་རེད་བསམ་གྱི་འདུག་ང་ཚོ། ཨོ་དེ་དཀའ་ངལ་རུ་ཆེ། ལགས་སོ། ཨོ་གཞན་གཅིག་མཉམ་དུ་ད་ཚན་རིག་པ་ཁོ་རང་ཚོ་ད་ལབ་དུས་ཙམ་པ་ང་ཚོ་མང་ཆེ་ད་ད་ལྟ་བར་དུ་contribution ལས་ར་ཁོ་རང་ཚོ་གི་ཅིག་མང་བ་ཡོད་དུས་ང་ཚོ་ཁོང་ཚོ་མཉམ་དུ་བསྡུར་བ་ལས་ཁོ་རང་ཚོ་བཀའ་དྲིན་ཆེན་པོ་བརྩིས་ན་གལ་ཆེ་བ་རེད་བསམ་གི་འདུག་དཔེར་ན་ཨིན་ཇི་གཅིག་གིས་ནང་པའི་ཆོས་སྦྱང་ང་ནང་པའི་གྲྭ་པ་དང་ན་རྒྱ་གར་གྱི་གྲྭ་པ་དེ་ཚོ་གཏིབ་ཐུབ་པ་ཅིག་སྦྱང་ང་ཡིན་ལབ་ན་ཅིག་འགྲིག་མེད་རྒྱུ་རུ་ཅིག་དེ་འདྲ་རུ་ཚོར་སོང་བསམ་གི་འདུག་ར་གི་ལ། ཨ་ནི་ཨིན་ཇི་དང་ད་ད་ལྟ་འགྲན་བསྡུར་འགྲོ་ཞིག་ད་ཞུ་ཞུ་ཨེ་འགྲོ་བཞག་དགོས་རེད་བསམ་གི་མི་འདུག་རིགས་ལམ་ད་སོ་སོ་ར་ཐབས་ཤེས་གཙོ་བོ་དེ་ཡག་ཤེས་ཡ་ཅིག་སོ་སོ་ཤེས་ཡ་བྱས་གཞན་ལ་ཕན་ཐོགས་ཡ་ཅིག་ང་འགྲན་བསྡུར་བྱེད་ནི་གང་ཡིན་ཟེར་ན་ད་ལྟ་བར་དུ་ཆོས་ཚང་མ་ཡི་འགྲན་བསྡུར་བྱེད། གཞན་ལ་རོགས་པ་བྱེད་དགོས་མ་རེད། འགྲན་བསྡུར་བྱེད། ཁོ་ཡིས་ཅིག་གསར་པ་བཟོས་ན་ཁོ་ལ་བསྟུན་པའི་ཐབས་ཤེས་བྱེད། ཨེ་འདྲ་རུ་གསུང་གི་ར། ཨ་ནི་ཆོས་དང་ད་ཚན་རིག་དང་ཚང་མ་ལ་ཨེ་འདྲ་རུ་གསུང་མི་འདུག་ཨ་ནི་ངས་ཀྱི་དེ་རྒྱབ་འགྲོ་དགོས་ཡོད་བསམ་གི་མི་འདུག་མི་གི་ཁྱད་ཆོས། ཨོ་ད་བསྡུར་བ་འདི་སྡུག་ཤོས་འདི་རུ་ཅིག་མི་གཞན་ཡང་བསྡུར་ཡ་འདི་རེད་བསམ་གི་འདུག་ལགས་སོ་ལགས་སོ། ཟེར་ན། ད་འདི་ཡང་ཞུ་ཅིག་སོང་བྱུང་། ད་དངོས་གནས་བདེན་པ་རང་རེད། ང་ཚོས་ད་ག་ཟེར་དགོས་རེད། ཆོས་ལུགས་ཡིན་ནའི་རེད། སློབ་སྦྱོང་ཡིན་ནའི་རེད། སོ་སོའི་སྤྱོད་པ་ཡིན་ནའི་རེད། བསམ་བློ་བཏང་སྟངས་ཡིན་ནའི་རེད། གཞན་ཅིག་དང་བསྡུར་དགོས་ཡ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་ང་ཚོས་ཚན་རིག་སྦྱངས་པའི་སྐབས་དེ་ལ་ཡིན་ན་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ནུབ་ཕྱོགས་པ་དེ་ཚོ་གིས་སོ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 ་གི་ཚན་རིག་སྦྱང་ཡག་གི་ཐབས་ལམ་དེ་མང་ཆེ་ཤོས་དེ་ལག་བསྟར་practical གི་ཐོག་ནས་མང་པོ་ཞེ་པོ་ཅིག་སྦྱང་གི་ཡོད་རེད། ཨ་ནི་ང་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་practical ཟེར་དགོས་རེད་པ། ལག་བསྟར་གྱི་མཐུན་རྐྱེན་ཞེ་དྲག་གི་འབེལ་པོ་མེད་པ་ཡིན་ན་ཡང་། རིགས་ལམ་གྱི་བརྒྱུད་ནས་བསམ་བློ་བཏང་བའི་ཐོག་ནས་བསམ་བློ་མང་པོ་ཞིག་བཏང་བའི་ཐོག་ནས་བྱས་ཡོང་དུས་དངོས་གནས་དྲང་གནས་ནུབ་ཕྱོགས་པ་ཟེར་ནས་ལེགས་ཆ་ལེན་ཡ་ཡོད་རེད་ལ། ང་ཚོ་ནང་པའི་ཆོས་ཐོག་ནས་ལེགས་ཆ་ལེན་བྱས་ནས་འགྲོ་ཡ་ཅིག་ཡོད་རེད་བསམ་གྱི་འདུག་དེ་དངོས་གནས་ཁྱེད་རང་གིས་ད་ལྟ་གསུངས་པ་དེ་བདེན་པ་རེད། ད་ལྟ་ང་ཚོ་ནམ་རྒྱུན་རྒྱལ་བ་རིན་པོ་ཆེ་དང་ཚན་རིག་པ་དང་ལྷན་དུ་ཨ་ནི་བགྲོ་གླེང་གནང་བའི་སྐབས་ཀྱི་Mind in Life གི་ནང་ལོགས་ལ་སླེབས་བསྡད་པའི་ཨ་ནི་ཕྱི་རྒྱལ་མང་པོ་ཞེ་པོ་ཅིག་གིས་བོད་པའི་གི་བསམ་བློ་བཏང་སྟངས། བོད་པའི་གྲྭ་པ་དེ་ཚོ་གི་བསམ་བློ་བཏང་སྟངས་དེ་ཞེ་པོ་ཅིག་རེད་ཤག་ཅེས་བྱས། ཁོ་རང་ཚོ་གི་དཔེ་རིགས་ལམ་ལ་དབྱིངས་འདྲ་ཅིག་ཕར་བྱས་ནས་དཔེ་རྟགས་གསལ་བཏང་ཡག་གི་འབད་བརྩོན་བྱེད་ཡག་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ཁོ་རང་ཚོ་གི་ཕྱོགས་གཅིག་ནས་ང་རང་ཚོ་གི་བསམ་བློ་བཏང་སྟངས་དང་སློབ་སྦྱོང་སྦྱང་སྟངས་དེ་ཚོ་ལ་ཡིད་སྨོན་ཤོར་གྱི་ཡོད་རེད་ལ། ང་ཚོ་ཡང་མཚམས་མཚམས་ཁོ་རང་ཚོ་གི་བྱེད་སྟངས་ས་ནས་ཡང་ལེན་དགོས་ཡ་མང་པོ་ཡོད་རེད། སྤྱིར་བཏང་བསྡུར་དགོས་ཡ་ད་རྩ་བ་ཉིད་ནས་ཡོད་མ་རེད་དེ། ཁོ་ཚོས་ང་ཚོ་ས་ནས་ལེན་ཡ་མང་པོ་ཅིག་ཡོད་རེད་ལ། ང་ཚོ་གིས་ཁོ་ཚོ་ས་ནས་ལེན་ཡ་མང་པོ་ཅིག་ཡོད་རེད་པ། རེད་པ། རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རང་གི་ཚན་རིག་གི་སློབ་ཚན་དེ་གས་དེ་རིགས་ལམ་གྱི་བརྒྱུད་ནས་བསླབ་ཡག་གི་ད་ལས་རིམ་དེ་འདུག་སེ་བྱོན་འགྲོ། ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་འདི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཆགས་ཀྱི་ཡོད་རེད། ཕྱོགས་གཉིས་པ་ཐོག་ནས་བསམ་བློ་བཏང་པ་ཡིན་ན་ཏོག་ཙམ་ཅིག་ཚན་རིག་གི་སློབ་ཚན་དེ་གས་དེ་རྦད་དེ་གསལ་པོ་ཅིག་ཤེས་ཡ་ལ་ཏན་ཏན་རང་ཐུགས་ཕན་གསོས་ཀྱི་ཡོད་ཀྱི་རེད། དེ་འདྲ་ཡིན་ཙང་ཨ་ནི་ཁྱེད་རང་གི་སློབ་ཁྲིད་ཀྱི་དགེ་རྒན་གྱི་བྱ་བ་དེ་གས་དེ་ལམ་ལྷོང་ཡོང་ཡ་གི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ།